Welcome back to Deep Platform. Please subscribe. ནམ་རྒྱུན་བོད་རིགས་ཀྱི་མི་མང་པོ་ཞིག་གིས་ཤིས་ཙང་བེ་ཡང་ཁྱོད་རང་བོད་རིགས་ཡིན་མ་ཟེར་ཨ། ཁྱོད་བོད་རིགས་ཡིན་ཟེར་ན་ང་ཚོ་ངོ་ཚ་གི་འདུག་ཁྱོད་བོད་སྐད་མ་བཤད་རོགས་གྱིས། ཁྱོད་བོད་སྐད་བཤད་ན་ང་ཚོ་ངོ་ཚ་གི་འདུག་ཁྱོད་མིང་དེ་བོད་ཡིག་མ་བྲིས་རོགས་གྱིས། ཁྱོད་མིང་དེ་བོད་ཡིག་བྲིས་ན་ང་ངོ་ཚ་གི་འདུག་ཟེར་མཁན་མང་པོ་འདུག་ངས་བསམ་ཤེས་ཐུབ་ཀྱི་འདུག་ངས་བོད་སྐད་བཤད་དེ་བོད་ཡིག་སྦྱངས་དེ་དེ་ཚོ་ཚང་མ་བོད་སྐད་རྩ་ཆེན་པོ་ཡིན་པ། བོད་ཡིག་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བཤད་སྦྱངས་བྱས་པ་དེ་འདྲ་ཡང་མེད། ངས་དེ་མ་གཏོགས་ཤེས་ཀྱི་མེད། དྲང་པོ་བཤད་ན། ང་རྒྱ་སྐད་ཤེས་ན་འདོད་ཀྱི་འདུག་དབྱིན་སྐད་ཤེས་ན་འདོད་ཀྱི་འདུག་སྟེ་དེ་མ་གཏོགས་ཤེས་ཀྱི་མེད། གལ་སྲིད་ང་རྒྱ་སྐད་དང་དབྱིན་སྐད་དེ་ཚོ་བོད་སྐད་ནང་བཞིན་ཤེས་མཁན་ཞིག་ཡོད་ན། ངས་ད་ལྟ་སྤྱིར་བཏང་ནས་ངའི་ཁ་ནང་ནས་བོད་སྐད་ཚིག་གཅིག་ཡང་ཕལ་ཆེར་ཐོན་གྱི་མ་རེད། ང་ཡིན་ན་ཡང་ཁྱོད་རང་ཚོའི་ས་ལ་བོད་སྐད་འདྲ་བོ་ཞིག་བཤད་བསྡད་ཡས་ལ་འཚེར་པོ་འདྲ་ཞིག་འདུག་དངོས་གནས་ཡིན་ད། ངས་ཁྱོད་རང་ཚོ་ལ་བོད་སྐད་བཤད་དགོས་ཐུག་པ་དེ་ཡང་དགོངས་པ་མ་ཚོམ་ཟེར་ཡས་ཡིན་ད། གཅིག་དེ་ཡིན། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན་ངས་བོད་སྐད་བཤད་ཀྱི་ཡོད། བོད་ཡིག་ཀྱང་ཞར་དང་ཞོར་ལ་སྦྱང་གི་ཡོད། ཡིན་ན་ཡང་ངས་ཁྱོད་རང་ཚོ་ལ་བོད་སྐད་བཤད་རོགས་བྱེད་ཟེར་རེ་བ་བཏོན་མྱོང་མེད་ལ། ངའི་སེམས་ཁོང་ནས་ཡང་ཁྱོད་རང་ཚོ་གིས་བོད་སྐད་དང་བོད་ཡིག་སྦྱང་རོགས་བྱེད་ན་བསམ་པའི་རེ་བ་མེད། འོ་ཡ། ཡིན་ན་ཡང་ཁྱོད་རང་ཚོ་ཆོབ་ཚ་བོ་ཞེ་པོ་འདུག་ཨ། ཁྱོད་རང་ཚོ་སོ་སོའི་སྐད་བོད་སྐད་མ་ཤེས་པ་བྱས་ནས་མི་ལ་བོད་སྐད་བཤད་དགོས་པའི་འབོད་སྐུལ་མང་པོ་གཏོང་བསྡད་ཀྱི་འདུག་ཨ། སོ་སོའི་བོད་སྐད་དང་བོད་ཡིག་མ་སྦྱངས་པ་བྱས་ནས་མི་ལ་བོད་ཡིག་དང་བོད་སྐད་སྦྱང་དགོས་ཟེར་ཞེ་པོ་བཤད་བསྡད་ཀྱི་འདུག་ཨ། ད་དྲང་པོ་བཤད་ན། ཁྱོད་རང་ཚོ་ཡང་བོད་ཀྱི་སྐད་དང་ཡི་གེ་ལ་དེ་ཙམ་གྱི་དགའ་བོ་མི་འདུག་ཁྱོད་རང་ཚོ་གི་ཁ་ནང་ནས་བཤད་བཞག་པ་གི་བོད་ཀྱི་སྐད་དང་ཡི་གེ་ཟེར་རྩ་ཆེན་རེད་ཟེར་དེ་ད་ག་ཟེ་རྫིག་རྫིག་གི་སྐད་ཆ་ཞིག་རེད་འདུག་མ་གཏོགས་དངོས་ཡོད་ཀྱི་ཐོག་ནས་བཤད་ན། བོད་ཀྱི་སྐད་དང་ཡི་གེ་ཟེར་དེ་ཁྱོད་རང་ཚོ་གི་རྩ་ཆེན་པོ་བརྩི་གི་མི་འདུག་མ་བརྩི་བའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་ཚོས་རྩ་ཆེན་པོ་ལ་བརྩིས་བྱས་དེ་བེད་སྤྱོད་བཏང་གི་མི་འདུག་བཤད་ཀྱི་མི་འདུག་སྦྱང་གི་མི་འདུག་ང་རང་གི་ཕྲུ་གུ་ལ་བསླབ་ཀྱི་ནི་མི་འདུག་ད་དེ་ཡིན་དུས་དྲང་པོ་བཤད་ན་ཁྱོད་རང་ཚོ། ཁྱོད་རང་ཚོ་གི་བེད་སྤྱོད་ཞེ་དྲག་མེད་བསྡད་པའི་གི་ཅ་ལག་ཅིག་མི་ལ་རྩ་ཆེན་པོ་རེད། དེ་སྦྱང་དགོས་རེད། དེ་བདག་པོ་རྒྱག་དགོས་རེད་ཟེར་ཡོང་ན། ཁྱོད་རང་གི་བདག་པོ་མི་ཐུབ་མཁན་ཞིག་མི་ལ་བདག་པོ་རྒྱོབ་ཟེར་ཡོང་ན་ཁྱོད་རང་ངོ་ཚ་གི་མི་འདུག་ཟེར་གཅིག་དེ་ཡིན། ང་ཚོ་སྐད་དང་ཡི་གེ་ཟེར་དེ་འཛམ་བུ་གླིང་གི་ཐོག་ལ་ཤེས་ཧ་ལས་པ་མང་པོ་རེད། སྐད་དང་ཡི་གེ་ཟེར་དེ་འགྲོ་བ་མིའི་རིགས་ཀྱི་ལག་ཆ་རེད། དེ་ཡིན་དུས་ཡང་ང་ཚོ་མི་གཅིག་ལ་ཆ་མཚོན་ན་ནས་ལག་ཆ་དེ་ག་རེ་བདེ་བ་ཡོད་ན་ག་རེ་དགའ་བ་ཡོད་ན་དེ་བཀོལ་སྤྱོད་བྱེད་ཆོག་གི་རེད། ཡིན་གཅིག་མིན་གཅིག་ཁྱོད་ལག་ཆ་གཅིག་རང་བཀོལ་སྤྱོད་བྱེད་དགོས་ཡས་ཀྱི་སུ་གཅིག་གིས་ཨུ་ཚུགས་རྒྱག་གི་ཡོད་མ་རེད། ད་ལྟ་བར་དུ་ཡིན་ན་ཁྱོད་རང་བོད་སྐད་བཤད་དགོས་ཀྱི་རེད་ཟེར་ཨུ་ཚུགས་རྒྱབ་མཁན་ཡོད་མ་རེད། བོད་ཡིག་སྦྱང་དགོས་ཀྱི་རེད་ཟེར་ནས་ཁྲིམས་ཤོར་མཁན་ཡང་ཡོད་མ་རེད། གལ་སྲིད་ཁྱོད་རང་བོད་སྐད་ཟེར་ཡས་དེ་ལ་དེ་ཙམ་གྱི་དགའ་བོ་མེད། བོད་ཡིག་ཟེར་ཡས་དེ་ལ་དེ་ཙམ་གྱི་ད་ག་རེ་ཟེར་སྤྲོ་སྣང་འདྲ་བོ་མེད་ན་མ་སྦྱངས་ན་འགྲིག་གི་རེད། སོ་སོའི་དགའ་བོ་ཡོད་པའི་སྐད་རིགས་དེ་འདྲ་ལ་སློབ་སྦྱོང་བྱས་ཏེ་འོ་དེའི་ཐད་ནས་ཅིག་འགྲོ་ཐུབ་ན་ཡག་ཤོས་འདྲ་བོ་ཅིག་རེད་ད། ཡིན་ན་ཡང་ཐབས་སྐྱོ་ཤོས་དེ་ག་རེ་ཟེར་ན་སོ་སོའི་སྐད་དགའ་བོ་ཡོད་མ་རེད། སྦྱང་གི་ཡོད་མ་རེད། དོ་སྣང་བྱེད་ཀྱི་ཡོད་མ་རེད། ཡིན་ན་མི་རྩར་ཅིག་བོད་ཀྱི་སྐད་ཡིག་ལ་ཅིག་ཤ་ཚ་མདོག་འདྲ་བོ་ཞེ་པོ་བྱས་བྱས་བོད་སྐད་བཤད་དགོས་རེད། བོད་ཡིག་སྦྱོང་དགོས་རེད་ཟེར་ངུས་ཚུལ་ངུས་ཚུལ་འདྲ་བྱས། སྔོན་མ་གཞས་བཏང་མཁན་ཅིག་གིས་གར་སྟེགས་ཅིག་གི་སྒང་རུ་ངུས་པ་རེད་ད། བོད་ཀྱི་སྐད་དང་ཡི་གེ་ཟེར་ངས་བོད་སྐད་ནང་ཤེས་ཀྱི་མེད་ཟེར་ངུས་པ་རེད། ད་ཁོ་དྲག་ག་ཟེར་སྙིང་རྗེ་མི་སེམས་འགུལ་ཐེབས་ཡག་ཆེད་དུ་ངུས་པ་རེད་མ་གཏོགས་ཀྱི། བོད་རིགས་ཀྱི་མི་གཅིག་གིས་ད་དྲང་པོ་བཤད་ན་བོད་སྐད་མ་ཤེས་ཟེར་ངུས་ན་ཐབས་སྐྱོ་བོ་རེད། ད་དྲང་པོ་བཤད་ན། སུས་ཀྱང་བོད་སྐད་བཤད་རུ་མ་བཅུག་རེད། སུས་བོད་ཡིག་སྦྱང་རུ་མ་བཅུག་པ་རེད། སོ་སོས་མ་སྦྱངས། སོ་སོས་མ་ཤེས། དེ་ནི་གར་སྟེགས་ཆེན་པོ་དེ་ཚོའི་སྒང་སོང་རྗེས་ངས་བོད་ཡིག་དང་བོད་སྐད་ཤེས་ཀྱི་མི་འདུག་ཟེར་ཡོང་ན། ད་དྲང་པོ་བཤད་ན། ཁྱོད་རང་ཚོ་ལ་མགོ་སྐོར་བཏང་བའི་སོག་གི་འདྲ་རེད་ད། བོད་ཀྱི་སྐད་དང་ཡི་གེ་རིག་གཞུང་གསུམ་པོ་དེ། སྤྱི་ཚོགས་སྒང་ནས་ཉམས་རྒུད་འགྲོ་བསྡད་ཀྱི་ཡོད་རེད། དགོན་སྡེ་ནང་ནས་ཡར་འཕེལ་རྒྱས་ལ་མ་སོང་ན་ཡང་མར་ཉམས་རྒུད་ལ་འགྲོ་གི་ཡོད་མ་རེད། སྔར་བཞིན་གནས་བསྡད་ཀྱི་ཡོད་རེད། ད་སྤྱི་ཚོགས་ཀྱི་སྒང་ནས་བོད་སྐད་བཤད་མཁན་དེ་ཉུང་དུ་འགྲོ་གི་ཡོད་རེད་ལ། བོད་ཡིག་སྦྱང་མཁན་དེ་ཉུང་དུ་འགྲོ་གི་ཡོད་རེད་ལ། དེ་ནས་བོད་ཀྱི་རིག་གཞུང་ལ་དོ་སྣང་བྱེད་མཁན་དེ་ཉུང་དུ་འགྲོ་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་དེ་རིང་ཁ་སང་ཡིན་ན་ད་སྤྱི་ཚོགས་ནས་ཀྱི་ང་རང་ཚོ་གི་བོད་རིགས་ཀྱི་གཞོན་སྐྱེས་མང་ཆེ་བ་ཞིག་ཡིན་ན་ཤེས་ཡོན་པ་རྐྱང་རྐྱང་རེད། སྔོན་མ་གི་ཡིན་ན་བོད་རིགས་ཀྱི་གཞོན་སྐྱེས་དེ་ཚོ་ཡིག་རྨོངས་པ་ཏག་ཏག་རེད་བ། ད་ད་ལྟ་གི་བོད་རིགས་ཀྱི་གཞོན་སྐྱེས་དེ་ཚོ་སློབ་སྦྱོང་གི་རིག་གནས་ཆུ་ཚད་དེ་ཡར་མཐོར་སོང་ནས་ཚང་མ་ཤེས་ཡོན་པ་རྐྱང་རྐྱང་ལོག་བསྡད་ཡོད་རེད་དེ། ཡིན་ན་ཡང་བོད་ཀྱི་རིག་གཞུང་ཤེས་མཁན་དེ་ཉུང་དུ་འགྲོ་བསྡད་ཀྱི་ཡོད་རེད། བོད་སྐད་བཤད་མཁན་དེ་ཡང་ཉུང་དུ་འགྲོ་བསྡད་ཀྱི་ཡོད་རེད་ལ། བོད་ཡིག་སྦྱང་མཁན་དེ་ཡང་ཉུང་དུ་འགྲོ་བསྡད་ཀྱི་ཡོད་རེད། འདི་རྒྱུ་མཚན་ག་ལ་ཐུག་སོང་བ་རེད། འདིའི་རྒྱུ་མཚན་དེ་ག་རེ་རེད་ཟེར་ཡོང་ན། སྤྱི་ཚོགས་ཀྱི་མི་དེ་ཚོ་སྡུག་དྲགས་པའི་སྐྱོན་མ་རེད། ལོ་ངོ་1000་ལྷག་ཙམ་ཅིག་གི་རིང་ལ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཀྱིས་བོད་ཀྱི་རིག་གནས་དེ་སྒེར་གཅོད་བྱས། བོད་ཀྱི་སྐད་ཡིག་དེ་སྒེར་གཅོད་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་གནས་བབ་དེ་འདྲ་ཅིག་ཆགས་སོང་བ་རེད། སྒེར་གཅོད་བྱས་པའི་རྒྱུ་མཚན་ཟེར་ན་ག་རེ་རེད་ཟེར་ཡོང་ན། ད་བོད་ཀྱི་རིག་གནས་ཀྱི་ལྟ་གྲུབ་ཀྱི་ནང་དུ་ནང་བསྟན་ཆོས་ལུགས་ཀྱི་དེ་ནས་བོད་ཀྱི་རིག་གནས་ཀྱི་ནང་དུ་ནང་བསྟན་ཆོས་ལུགས་ཀྱི་ལྟ་གྲུབ་ཡོད་ཡོད་པོ་དེ་བླུགས་བཞག་ཡོད་རེད། ད་བོད་ཀྱི་སྐད་ཡིག་གི་ནང་དུ་ནང་བསྟན་ཆོས་ལུགས་ཀྱི་ལྟ་གྲུབ་ཡོད་ཡོད་དེ་བླུགས་བཞག་ཡོད་རེད། ད་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་སློབ་སྦྱོང་བྱེད་མཁན་ཞིག་ཡིན་ན་བོད་སྐད་བོད་ཡིག་དེ་ད་ཡག་པོ་ཅིག་མ་ཤེས་ཐབས་མེད་འདྲ་ཅིག་བཟོས་བཞག་ཡོད་རེད། བོད་སྐད་བོད་ཡིག་ལ་སློབ་སྦྱོང་བྱས་ན་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཀྱི་དེ་ནས་རིག་གཞུང་དེ་ཚོ་ག་ལ་གང་འཚམ་ཅིག་ཤེས་ཡོང་ཡ་ཅན་བཟོས་བཞག་པ་རེད། ད་ནི་མ་རང་ནས་སྒེར་གཅོད་བྱས་སྐད་ཡིག་སྒེར་གཅོད་བྱས་བྱས། དེ་ཡིན་དུས་ཡང་ད་ད་ལྟ་སྤྱི་ཚོགས་ཀྱི་སྒང་ནས། མི་ཚང་མ་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་སློབ་སྦྱོང་བྱེད་འདོད་ཅན། མི་ཚང་མ་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་དད་པ་ཡོད་ན་ཡང་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་དཔེ་ད་སློབ་སྦྱོང་བྱས་བྱས་དེ་འདྲའི་བསམ་བློ་དེ་ཤུགས་ཆེན་པོ་ཡོད་མ་རེད། དེ་མེད་ཡོང་དུས་ད་གི་བོད་ཀྱི་སྐད་དང་ཡི་གེ་ཟེར་ཡས་དེ་ཡང་དེ་ཙམ་གྱི་ག་རེ་རེད་དགོས་ཟེར་ཡོང་ན། ད་བཀོལ་སྤྱོད་འདྲ་བོ་ཐུབ་ཀྱི་ཡོད་མ་རེད། འཚོ་བ་དང་ཕར་ཅིག་ང་ཚོའི་གི་འཚོ་གནས་དང་བོད་ཀྱི་སྐད་དང་ཡི་གེ་ཟེར་ཡས་དེ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་དང་ཡང་བར་ཐག་ཉེ་བོ་ཆགས། ཡིན་ན་ཡང་བོད་ཀྱི་མི་མང་གི་འཚོ་བ་དང་ཡང་རྒྱང་ཐག་རིང་པོ་ཆགས་ཡོད་པ་ཞིག་བཟོས་བཞག་པ་རེད། ད་དེ་ཡིན་དུས་ཡང་བོད་རིགས་ཀྱི་མང་ཚོགས་ཕལ་བ་དེ་ཚོ་གི་རྒྱ་ཡིག་དང་དབྱིན་ཡིག་སྦྱོང་ཡས་དེ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ཡིག་དང་དབྱིན་ཡིག་ཟེར་ཡས་དེའི་ནང་དུ་ད་འཚོ་གནས་དང་འབྲེལ་ཡོད་ཀྱི་ད་ག་རེ་རེད་ཟེར་ན། འཚོ་གནས་དང་འབྲེལ་ཡོད་ཀྱི་ཤེས་བྱ་མང་པོ་ཞིག་རྒྱ་ཡིག་དང་དབྱིན་ཡིག་གི་ནང་ལ་ཡོད་ཡོང་དུས། ད་མི་མང་པོ་ཅིག་གིས་ག་རེ་ཟེར་ན། འཚོ་གནས་ཀྱི་ཆེད་དུ། འཚོ་བ་སྐྱེལ་ཡག་ཆེད་དུ། དཔལ་འབྱོར་འཕེལ་རྒྱས་གཏོང་ཡག་ཆེད་དུ། ད་ག་རེ་བྱེད་དགོས་ཟེར་ན། རྒྱ་ཡིག་སྦྱང་གི་ཡོད་རེད། དབྱིན་ཇི་སྦྱང་གི་ཡོད་རེད། འོ་དེ་འདྲས་སྦྱང་བསྡད་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་ན། རྒྱ་ཡིག་དང་དབྱིན་ཡིག་གཉིས་འདྲ་བོ་ཅིག་ཆ་མཚོན་ན། ཤེས་འཚོ་གནས་དང་ཁ་ཐག་ཉེ་ཤོས་ཀྱི་སྐད་ཡིག་ཡིན་དུས། ད་དེ་མི་མང་ཆེ་གིས་ཅིག་གིས་སྐད་ཡིག་དེ་གཉིས་ཡག་དྲགས་པའི་རྒྱུ་མཚན་ལ་བརྟེན་ནས་སྦྱང་གི་ཡོད་མ་རེད། སྐད་ཡིག་དེ་གཉིས་འཚོ་གནས་ཐོག་ནས་བཤད་ན་བཀོལ་སྤྱོད་ཀྱི་རིན་ཐང་ཆེན་པོ་ཡོད་པ། ཁ་པར་ཅིག་བརྩིས་སོང་ན་རྒྱ་སྐད་དང་དབྱིན་སྐད་གཉིས་ཡག་པོ་ཅིག་མ་ཤེས་ན་ཁ་པར་ཡག་པོ་བསྣུར་ཡས་མི་འདུག་ག་དེ་ནང་བཞིན་བྱས་ནས། ད་འཚོ་གནས་ཀྱི་འཚོ་གནས་ཀྱི་ཆེད་དུ་ད་ཅིག་འགྲོ་བསྡད་མཁན་ཞིག་ན། ད་རྒྱ་ཡིག་དང་དབྱིན་ཡིག་གཉིས་པོ་དེ་མ་ཤེས་ཐབས་མེད་འདྲ་བོ་ཞིག་ཆགས་བསྡད་ཡོད་རེད། རྒྱ་ཡིག་དང་དབྱིན་ཡིག་གཉིས་ཡག་པོ་ཅིག་མ་ཤེས་ན། ད་འཚོ་གནས་ཀྱི་ཐད་ནས་ཅིག་ལས་ཀ་འདྲ་བོ་ཅིག་བྱེད་ཀྱི་ཡིན་ཟེར། དཔལ་འབྱོར་གཙོ་སྒྲུབ་བྱེད་ལས་ཀ་བྱེད་ཀྱི་ཡིན་ཟེར་ན་ཤུགས་ཆེན་པོ་ཅིག་བྱེད་ཡོད་མ། རྒྱ་ཡིག་དང་དབྱིན་ཡིག་མ་ཤེས་དུས། དེ་ཡིན་དུས་ཡང་ད་རྒྱ་ཡིག་དང་དབྱིན་ཡིག་ཟེར་དེ་འཚོ་གནས་དང་ཐག་ཉེ་བོ་ཡོད་པའི་སྐད་ཡིག་ཅིག་ཆགས་ཡོད་ཙང་། ད་ག་རེ་རེད་ཟེར་ན། བོད་ཀྱི་མི་མང་དང་ཡང་ན་བོད་ཀྱི་སྤྱི་ཚོགས་ཁྲོད་ཀྱི་མི་མང་པོ་ཅིག་གིས་རང་གི་འཚོ་གནས་ཀྱི་ཆེད་དུ་རྒྱ་ཡིག་དང་དབྱིན་ཡིག་དེ་ཚོ་བཀོལ་སྤྱོད་བྱེད་ཀྱི་ཡོད་རེད། འོ་ཡ། དེ་ནས་བོད་ཀྱི་སྐད་ཡིག་དེ་དེ་ཙམ་གྱི་དོ་སྣང་མེད་པ། དེ་ཙམ་གྱི་བཀོལ་སྤྱོད་མི་བྱེད་ཡའི་རྒྱུ་མཚན་ག་རེ་ཟེར་ན། བོད་ཀྱི་སྐད་དང་ཡི་གེ་རིག་གཞུང་གསུམ་པོ་དེ་འཚོ་གནས་དང་རྒྱང་ཐག་རིང་པོ་ཆགས། ཆོས་ལུགས་དང་བར་ཐག་ཉེ་བོ་ཆགས་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་མི་ཚང་མ་གི་སྐྱབས་སུ་མཆི། རྩ་ཆེན་པོ་རེད། བོད་སྐད་ཤེས་དགོས་རེད། བོད་ཡིག་སྦྱང་དགོས་རེད་ཟེར་ཡས་ཀྱི་སྐད་ཆ་ཚིག་ཙམ་ཞིག་མ་གཏོགས་ཀྱི། རྒྱུན་ལྡན་ནས་བོད་སྐད་བཤད་ཡས་ལ་ཡང་ཤུགས་མེད་པ། བོད་ཡིག་སྦྱང་ཡས་ལ་ཡང་འབད་བརྩོན་མེད་པ། བོད་ཀྱི་རིག་གཞུང་ལ་ཡང་དོ་སྣང་བྱེད་ཡས་ཀྱི་བསམ་བློ་མེད་པ། འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེ་ག་རེ་རེད་ཟེར་ན། ལོ་ངོ་1000་ལྷག་ཙམ་ཞིག་གི་བོད་ཀྱི་སྐད་དང་ཡི་གེ་དེ་སྒེར་གཅོད་བྱས་པའི་འབྲས་བུ་དེ། ད་ད་ལྟ་དགོན་སྡེ་དང་སྤྱི་ཚོགས་ཁྲོད་ལ་མ་གཏོགས་ཀྱི་དགོན་སྡེ་གི་ཁྲོད་ལ་མ་གཏོགས་ཀྱི་སྤྱི་ཚོགས་ཁྲོད་ལ་གནས་མ་ཐུབ་པ་ཆགས་པ་དེ། ཤུགས་ཆེན་པོ་འཕེལ་རྒྱས་འགྲོ་མ་ཐུབ་པ་ཆགས་པ་དེ། ལོ་ངོ་1000་ལྷག་ཙམ་ཞིག་སྐད་ཡིག་དང་རིག་གཞུང་སྒེར་གཅོད་བྱས་པའི་འབྲས་བུ་དེ་རེད། ད་མ་འོངས་པ་ལ་ཆ་མཚོན་ན་ཡང་བོད་ཀྱི་སྐད་དང་ཡི་གེ་ཟེར་དེ་བདག་པོ་རྒྱབ་དགོས་ན། ད་མ་འོངས་པ་ཡིན་ན་རེད། ད་ལྟ་ཡིན་ན་རེད། བོད་ཀྱི་སྐད་དང་ཡི་གེ་དེ་བདག་པོ་རྒྱབ་ན་སུས་ལན་ཤོས་ཡོད་རེད་ཟེར་ན། དགོན་སྡེ་གི་ཁྲོད་ཀྱི་གྲྭ་བཙུན་དེ་ཚོ་གིས་བོད་སྐད་ཤེས། བོད་ཡིག་དེ་ཚོ་བདག་པོ་རྒྱབ། བོད་ཀྱི་རིག་གཞུང་དེ་ཚོ་བདག་པོ་རྒྱབ་ན་ཡག་ཤོས་འདྲ་ཆགས་ཡོད་རེད། ཁོ་ཚོ་ལ་འཚམ་ཤོས་འདྲ་བོ་ཞིག་ཆགས་ཡོད་རེད་མ་གཏོགས་ཀྱི། ད་སྤྱི་ཚོགས་དང་བོད་ཀྱི་རིག་གནས་ཡང་བར་ཐག་རིང་པོ། བོད་ཀྱི་སྐད་ཡིག་དང་བར་ཐག་རིང་པོ་ཆགས་སོང་དུས། ད་མ་འོངས་པ་ལ་ཁོ་ཚོ་སྔོན་མ་ཡིན་ན་རང་ཁོ་རང་ཚོ་གི་རྩིས་བླངས་བཞག་པ་རེད། ད་ཡིན་དུས་མ་འོངས་པ་ལ་ཡིན་ན་ཡང་ད་བོད་ཀྱི་རིག་གནས་སྦྱང་ཡ། བོད་ཀྱི་སྐད་ཡིག་ལ་སློབ་སྦྱོང་བྱེད་ཡས་ཀྱི་འགན་འཁྲི་དེ་ཁོ་ཚོ་ལ་སྤྲད་ཤོག་རྒྱུ་རེད་མ་གཏོགས་ཀྱི། ད་དེ་ཅང་ང་ཚོས་ཀྱི་དེ་ཁོ་ཚོ་ས་ནས་ཚུར་བླངས་བྱས་ནས་བྱེད་ཀྱི་ཡིན་ཟེར་ན་ང་ཚོ་ལ་ཕན་ཆེན་པོ་ཅིག་མ་ཐོགས་པ་ཅིག་བཟོས་བཞག་པ་རེད། འོ་དེ་ཡིན། Thanks for watching.